བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་དུས་སང་དུས་ཀྱི་ད་ཚོད་ཡང་ང་ཚོ་ཚང་མ་ཁྲ་རོ་རོ་ཡོང་བའི་སྨོན་འདུན་ཞུ་གི་ན། སྨོན་འདུན་ཞུ་དང་ཞུ། ཨ་ནི་ད་ང་གཉིས་ཀྱི་གླུ་སྣ་མང་པོ་ཡོང་གི་ཚབ་ཞུ་བྱས། བོད་ཀྱི་ཡུལ་གྲུ་ཁག་ཏུ་བསྡད་པའི་བོད་ཀྱི་མི་མང་ཡོངས་ལ་ཨ་ནི་ལོ་གསར་ལ་ཁྲུང་ཁུང་ལོ་གསར་གྱི་ སྨོན་ཚིག་ཞིག་དང་སྨོན་ཚིག་དང་གཅིག་བྱས། དེ་ནས་ང་གཉིས་ཨ་ནི་ཁྱེད་རྣམས་ལོ་གསར་པ་འདི་ནང་སྐུ་གཟུགས་གསལ་ཐང་དང་། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ། ནད་མེད་ཚེ་རིང་། ཨ་ནི་སེམས་ལ་བདེ་སྐྱིད་ཡོང་བ་དང་། ལུས་ལ་ན་ཚ་མེད་པ། ཨ་ནི་རྒན་རྒོན་སྐུ་ཚེ་རིང་བ་དང་། གཞོན་ནུ་ལང་ཚོ་དར་བ། བྱིས་པ་བློ་རིག་བཀྲ་བའི་སྨོན་འདུན་ ཞུ་གི་ཡིན་ད། ཨ་ནི་ངས་ང་གཉིས་ཀྱི་གླུ་སྣ་མང་ཚོགས་ཀྱི་ཚབ་བྱས་བྱས། ནས་ཀོང་པོ་གི་དམངས་གཞས་དུམ་བུ་གཅིག་ཁྱེད་རྣམས་ལ་ཕུལ་བྱས། ཀོང་པོ་ལོ་གསར་དེ་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ། ཤ་ལེ་ཤ་ལེ། བ་སོང་ཅི་བཏང་། ཨ་ནི། གླུ་གཞས་སི་ཏེ། རྐང་པ་མེ་མ་གོ་གཏོང་ཤོག་ང་ཅིག་ཆེ་ར་ཅང་མོ་པ། ད་ད། ཆེ་ལ། ཨོ་དེ་ཆེ་ལ། ཨོ་དེ་ཆེ་ལ། ཆེ་ལ། ཆེན་པོ་ལ་ལེ། ལ་ས་ལ་ལེ་ཡེ་ཤེས་པའི་བྱིན་རླབས་ཆེ་བའི་བླ་མ། སོང་པོ་དང་དེ། བྱིན་རླབས་ཆེ་བའི་བླ་མ། སོང་པོ་དང་དེ། ལུང་ལ་ལེ། བཤད་གྲྭ་ལ་ལེ། ཡེ་ཤེས་པའི་རྔ་ཏོག་མཐོ་བའི་དཔོན་པོ། སོང་པོ་དང་དེ། རྔ་ཏོག་མཐོ་བའི་དཔོན་པོ། སོང་པོ་དང་དེ། ཨེ་ཡེ་ལ། སྐྱིད་གྲོང་ལ་ལེ། ཁོ་མོ་ལ་ལེ། ཤེས་པའི་ལྟོ་གོས་འཚོ་བའི་ཕ་མ། སོང་པོ་དང་དེ། ལྟོ་གོས་འཚོ་བའི་ཕ་མ། སོང་པོ་དང་དེ། ཨེ་ཡེ་ལ། ཆུང་གོ་ལ་ལེ། ཁོ་མོ་ལ་ལེ། ཤེས་པའི་ཆེ་དང་ཤེས་པའི་ཨ་མ། ཆུང་པོ་དང་དེ། ཆེ་དང་ཤེས་པའི་ཨ་མ། ཆུང་པོ་དང་དེ། ཨེ་ཡེ་ལ། ཧོ་ར་ལ་ལེ། ཁོ་མོ་ལ་ལེ། ཤེས་པའི་གླུ་གཞས་མཁས་པའི་མེ་སོང་། བུ་མོ་དང་དེ། གླུ་གཞས་མཁས་པའི་མེ་སོང་། བུ་མོ་དང་དེ། ཨེ་ཡེ་ལ། རབ་ར་ལ་ལེ། གྲུ་བཞི་ལ་ལེ། ཤེས་པའི་དཔའ་རྩལ་མཁས་པའི་སྟག་ཤར། ཆེན་པོ་དང་དེ། དཔའ་རྩལ་མཁས་པའི་སྟག་ཤར། ཆེན་པོ་དང་དེ། ཨེ་ཡེ་ལ། ཡེ་ལ་སོ་ན་ཡང་འགྲོ་ལ་འདི་ཁ་བ་ལ་མེད། ཡེ་ལ་སྐད་པ་ཡང་འགྲོ་ལ་འདི་སྐྱིད་བ་ལ་མེད། ཨེ་ཡེ་ལ། ཡེ་ལ་ཡང་འགྲོ་ལ་ད་ཡང་འགྲོ་ཡང་འགྲོ་སེམས་ཀྱི་སྐད་ལས་པ་ཙུང་ས་ཆོག་ནས་ལོ་ཡེ་ལ། ཐུགས་རྗེ་ཆེ་ལ། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ ལེགས། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨོན་འདུན་ཞུ་རྒྱུ། ཁྲ་རོ་ན་ཁྲ་རོ་ཁྲ་ཁྲ་ཁྲ། ད་མེད་དོ། ད་རྒན་རྒོན་གྲུབ་པ་ཅིག་ཕུལ་ཞིག་རྒན་རྒོན་སྐུ་ཚེ་རིང་བ་ཤོག་རྒན་རྒོན་སུ་རེད། རང་རེད་ང་རེད། ཨ་ཤ་ད་ད་ཡིན་ན། ཨེ། ད་ངས་ལ་གབ་ས་གབ་ས། གབ་ས་ཟེར། ཨེ། ད་ངས་ལ་ཕི།